ཐུགས་རྗེ་ཆེ་ནང་པ་སངས་རྒྱས་ལགས་དང་པད་མ་རྡོ་རྗེ་ལགས། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པར་འཚམས་འདྲི་ཞུ། གཟའ་འཁོར་གཅིག་གི་རྗེས་སུ་བཀའ་བློན་ཁྲི་པ་སྐབས་གསུམ་པའི་འོས་བསྡུའི་སྔོན་འགྲོའི་ལས་གཞི་དངོས་སུ་དབུ་འཛུགས་གནང་གི་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ནང་བཙན་བྱོལ་བོད་གཞུང་གི་སྤྱི་ཁྱབ་འོས་བསྡུ་ལྷན་ཁང་ནས་བོད་མིའི་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྐབས་15པའི་སྤྱི་འཐུས་ཀྱི་འོས་བསྡུའི་དུས་ཚེས་ཁག་གསལ་བསྒྲགས་གནང་པའི་སྐོར་དང་གནས་ཚུལ་གཞན་ཁག་སྤྱན་སྒྲོན་ཞུ་ཡ་ཡོད། སྐུ་ལས་མུ་མཐུད་གཟིགས་རོགས་གནང་། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་སྐབས་གསུམ་པ་འོས་འདེམས་བྱ་རྒྱུའི་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་དུས་ཚེས་གསལ་བསྒྲགས་གནང་འདུག་ལྷན་རྒྱས་ཚོས་འོས་ཤོག་འཕེན་རྒྱུར་དེབ་སྐྱེལ་བྱ་རྒྱུ་ད་རིང་ནས་གཟའ་འཁོར་གཅིག་གི་རྗེས་སུ་དབུ་འཛུགས་གནང་དགོས་ཀྱི་འདུག་ཁ་སང་ཕྱི་ཚེས་10ཉིན་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བོད་གཞུང་འོས་བསྡུ་ལྷན་ཁང་གི་འགན་འཛིན་རྣམ་པས་གསར་འགོད་སྐོང་ཚོགས་ཤིག་གནང་སྟེ། བཀའ་བློན་ཁྲི་པ་རྗེས་མ་དེ་བོད་མིའི་སྐབས་གསུམ་པའི་བཀའ་བློན་ཁྲི་པ་དང་། སྐབས་15པའི་བོད་མི་མང་གི་སྤྱི་འཐུས་ཀྱི་འོས་བསྡུའི་སྔོན་འགྲོ་དང་དངོས་གཞིའི་དུས་ཚེས་འདི་ལོའི་བོད་ཟླ་བརྒྱད་པའི་བོད་ཚེས་25དང་། ལོ་གསར་གྱི་བོད་ཚེས་16ལ་གསལ་བསྒྲགས་གནང་འདུག་དེ་ཡང་སྤྱི་ཁྱབ་འོས་བསྡུ་ལྷན་ཁང་གི་འགན་འཛིན་འཇམ་དཔལ་ཆོས་བཟང་ལགས་ཀྱིས་གསལ་བསྒྲགས་གནང་བར། སྤྱི་འཐུས་སྐབས་15པ་དང་བཀའ་བློན་ཁྲི་པ་སྐབས་གསུམ་པའི་སྔོན་འགྲོ་དེ། 2010ཕྱི་ཟླ་10པའི་ཚེས་3གཟའ་ཉི་མ་འཁེལ་བསྡད་ཡོད་རེད། སྤྱི་འཐུས་སྐབས་15པ་དངོས་གཞི་དང་བཀའ་བློན་ཁྲི་པ་སྐབས་15པ་དངོས་གཞི་དེ། 2011ཕྱི་ཟླ་3པའི་ཚེས་20ལ་ཡ་དངོས་གཞི་དེ་ཡིན། ཉེ་དུས་བོད་མི་སྤྱི་དང་ལྷག་པར་དུ་རང་དབང་ལྡན་པའི་ཡུལ་ལུང་ནང་བཙན་བྱོལ་ལ་འབྱོར་བའི་བོད་མི་ཚོར་དོ་སྣང་ཧ་ཅང་ཆེ་བའི་བཀའ་བློན་ཁྲི་པ་རྗེས་མའི་འོས་བསྡུ་དང་། སྤྱི་འཐུས་སྐབས་15པའི་འོས་བསྡུར་མི་མང་གི་འོས་ཤོག་འཕེན་པར་ད་ལྟ་ནས་དེབ་སྐྱེལ་བྱ་རྒྱུ་ཤིན་ཏུ་ནས་གལ་ཆེ་ཆགས་འདུག་པ་སྟེ། དེབ་སྐྱེལ་བྱས་མེད་ཚེ་འོས་བསྡུའི་ཉིན་འོས་ཤོག་འཕང་ཐུབ་ཀྱི་མེད་པ་རེད་འདུག་དེབ་སྐྱེལ་དེ་ས་གནས་སོ་སོའི་འོས་བསྡུ་ལས་ཁང་ལ་ཕེབས་ཏེ་དེ་རིང་ནས་གཟའ་འཁོར་གཅིག་གི་རྗེས་ཏེ་ཕྱི་ཚེས་18ནས་གནང་རྒྱུ་རེད་འདུག་དེ་ནས་ཟླ་བ་གཉིས་རྗེས་དེབ་སྐྱེལ་བྱ་རྒྱུའི་དུས་ཚོད་གཙང་གི་ཡོད་པ་རེད། འོས་བསྡུའི་ཉིན་མི་མང་ཚོ་སོ་སོའི་ས་གནས་སུ་མེད་ན་འོས་ཤོག་འཕེན་སྟངས་ཐོག་འོས་བསྡུ་ལས་ཁང་གི་འགན་འཛིན་ནས་གསལ་བཤད་གནང་གསལ། འོས་ཤོག་བླུག་ཡག་གི་ཆ་རྐྱེན་ཆ་ཚང་ཚང་བ་ཅིག་དེབ་སྐྱེལ་རྡ་རམ་ས་ལ་བྱས་ཡོད་པ་ཅིག་རེད་པ། སྔོན་འགྲོ་ཡིན་ན་འདྲ་དངོས་གཞི་ཡིན་ན་འདྲ་དེའི་སྐབས་འོས་ཤོག་བླུག་པའི་ཉིན་དཀར་དེ་དོ་བདག་སོ་སོ་དེར་བཞུགས་ཀྱི་མེད་པ་ཅིག་ལྡི་ལི་ཕེབས་ཀྱི་ཡོད་དུ་གྱུར་ན་ག་པར་ཕེབས་ཀྱི་ན་རྡ་རམ་ས་ལའི་གཡས་གཡོན་ལ་ཕེབས་ཀྱི་ཡོད་ན། འོས་ཤོག་དོ་བདག་དེས་དེ་རྡ་རམ་ས་ལ་དེབ་སྐྱེལ་བྱས་ཡོད་རེད། ཆ་རྐྱེན་ཚང་འོས་ཤོག་བླུག་གནང་ཡ་ཡིན་དུ་གྱུར་ན། ག་རེ་གནང་དགོས་པ་རེད་ཟེར་ན། ཆ་རྐྱེན་ཚང་བ་དེ་གས་དེ་ཡིན། དེབ་སྐྱེལ་བྱས་པའི་རྗེས་ལ་རྡ་རམ་ས་ལའི་ས་གནས་འོས་བསྡུ་ལས་ཁང་ནས་དཔྱ་ཁྲལ་ལག་དེབ་ཀྱི་ནང་ལོགས་ལ་ཡང་ཨང་གྲངས་ཅིག་སྤྲད་ཀྱི་རེད། འདི་གསལ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། དཔྱ་ཁྲལ་ལག་དེབ་ཀྱི་ནང་ལོགས་ལ་ཡང་། གཉིས་པ་དེ་ཨང་གྲངས་གསར་བ་གཅིག་པོ་མ་ཡིན་པ་ཡང་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དེ་གི་མིང་རྟགས་དགོས་ཀྱི་རེད། དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་གཉིས་གཅིག་པོ་མ་ཡིན་པ་ས་གནས་འོས་བསྡུ་ལས་ཁང་དེའི་གི་དམ་ཕྲུག་རྒྱག་གི་རེད། དེ་ཚོ་གསུམ་ངེས་པར་དུ་ཨ་ནི་དེབ་སྐྱེལ་བྱས་བཞག་པ་འོས་བསྡུ་འོས་ཤོག་བླུག་ཡ་ཡི་འདོད་པ་ཡོད་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སུ་ཡིན་དུ་གྱུར་ན་དེ་ངེས་པར་དུ་ཨ་ནི་ཐུགས་ལ་བཞག་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་པའི་རྗེས་ལ་ཡང་དེབ་སྐྱེལ་རྡ་རམ་ས་ལ་བྱས་ཡོད་དུ་གྱུར་ན་ཆ་རྐྱེན་དེ་ཚོ་གསུམ་སོ་སོའི་དཔྱ་ཁྲལ་ལག་དེབ་ནང་ལ་ཚང་ཡོད་དུ་གྱུར་ན། འོས་ཤོག་བླུག་པའི་ཉིན་དཀར་དེ་ལྡི་ལིར་ཕེབས་ཡོད་ན་ལྡི་ལིར་འོས་ཤོག་བླུག་ཆོག་རེད། ད་ག་ནང་བཞིན་ས་ཆ་ག་པར་ཡིན་ན་དེ་རེད། ད་རེས་ཀྱི་གསལ་བསྒྲགས་འདིའི་ནང་དོན་ཚན་གཞན་གསལ་བསྒྲགས་གནང་བའི་ནང་། སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་ལ་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གཉིས་བསྐོ་གཞག་མཛད་ཀྱི་ཡོད་པས། ད་རེས་ཀྱི་འགན་འཛིན་ལས་འཕར་གཉིས་སུ་བཙུན་དགོན་སྒྲོལ་མ་གླིང་གི་སློབ་སྤྱི་དགེ་བཤེས་རིག་འཛིན་ཆོས་གྲགས་ལགས་དང་། ཤེས་བྱ་ཀུན་འདུས་རྩོམ་སྒྲིག་ཁང་གི་དྲུང་ཆེ་10པ་གཡུ་སྒོ་རྒྱལ་ལགས་བསྐོ་གཞག་གནང་འདུག་ཡང་འབྱུང་འགྱུར་གྱི་འོས་བསྡུར་ལེགས་བཅོས་ཅིག་གནང་ཡོད་པ་ནི། བཀའ་བློན་ཁྲི་པ་དང་སྤྱི་འཐུས་40ལྷག་དག་གི་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་གཉིས་ཉིན་གཅིག་དུས་གཅིག་གཏན་འབེབས་གནང་ཡོད་པ་རེད་འདུག་དེ་བཞིན་འདི་ལོའི་ཕྱི་ཟླ་9པའི་ནང་སྤྱི་འཐུས་ཀྱི་གྲོས་ཆོད་གང་གནང་གཞིར་བཟུང་ཆོལ་ཁ་ཆོས་ལུགས་དབྱེ་མེད་ཀྱི་སྤྱི་འཐུས་འདེམས་བསྐོ་བྱུང་ཡུལ་གླིང་ཆེན་ཡུ་རོབ་དང་ཨ་རི་སོགས་སུ་སྤྱི་འཐུས་ཀྱི་གྲངས་ཚད་ལ་སྤར་ཆ་ཡོང་སྲིད་པའི་གནས་ལུགས་ཤིག་ཀྱང་གསུངས་འདུག་འོས་བསྡུ་ཁག་འོས་བསྡུའི་ལམ་སྲོལ་སྒྲིག་གཞི་གཞིར་བཟུང་གནང་གི་ཡོད་པ་དང་། མང་པོའི་དོགས་འདྲི་བྱུང་བར་བརྟེན་གསལ་བཤད་ཞིག་གནང་བར། ད་བར་དྲ་ལམ་ནང་བཀའ་བློན་ཁྲི་པ་སྐབས་གསུམ་པའི་འོས་མི་མིང་འདོན་བྱུང་བ་དག་གཞུང་འབྲེལ་མིན་པ་དང་། གཞུང་འབྲེལ་མཚན་ཐོ་དེ་དག་སྔོན་འགྲོའི་འོས་བསྡུའི་རྗེས་གཏན་འབེབས་བྱུང་རྒྱུ་ཡིན་པ་གསལ་བཤད་བསྐྱོན་གནང་འདུག་དམངས་གཙོའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡང་གཏམ་བརྗོད་ཀྱི་རང་དབང་ཡོད་རེད། སྒེར་གྱི་ཐོབ་ཐང་ཡོད་རེད། དེ་ཡིན་པ་སོང་ཙང་། སོ་སོ་སྒེར་གྱི་ངོས་ནས་དྲ་རྒྱ་ག་རེ་བཟོ་གི་ཡིན་ན་བཟོ་ཡག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཐོབ་ཐང་ཡོད་རེད། བོད་སྤྱི་པའི་རྩ་དོན་ལ་ཡང་གནོད་ཀྱི་མེད་ན། དེ་ཡིན་པ་སོང་ཙང་ང་ཚོས་མར་གསལ་པོ་བྱས་བྱས་རྣམ་པ་ཚོ་ལ་ཡང་འགྲེལ་བཤད་ཞུ་ཡག་ལ་ཡ། བཀའ་བློན་ཁྲི་པའི་དྲ་རྒྱ་བཟོས་པ་དེ་གཞུང་འབྲེལ་གྱི་དྲ་རྒྱ་མ་རེད་བྱས་བྱས་དང་པོ་དེ་དེ་གསལ་པོ་བྱས་བྱས་ཞུ་ཡག་ཡིན། གཞུང་འབྲེལ་གྱི་བཀའ་བློན་ཁྲི་པ་སྐབས་གསུམ་པའི་འོས་མི་དེ་གས་དེ། ཕྱི་ཟླ་10པའི་ཚེས་3གྱི་རྗེས་ལ་ཡ་ད། བཀའ་བློན་ཁྲི་པའི་སྔོན་འགྲོའི་འོས་གཞི་ལ་ཡ་སུ་ཕེབས་དང་མ་ཕེབས་དེ་ད་ང་ཚོས་ཧ་གོ་གི་རེད། བཀའ་བློན་ཁྲི་པ་ནི་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པ་དང་། 2001ལོར་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱས་པ་ནས་བཟུང་བཀའ་བློན་ཁྲི་པ་སྐབས་དང་པོ་དང་གཉིས་པར་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་འདེམས་བསྐོ་བྱུང་ཡོད། སྤྱི་འཐུས་ལ་ཆ་མཚོན་ན་བོད་ཀྱི་ཆོལ་ཁ་གསུམ་ནས་ཆོལ་ཁ་རེ་རེ་ནས་མི་10རེ་དང་དེའི་ནང་ནས་གཉིས་ངེས་པར་དུ་བུད་མེད་འདེམས་དགོས་ཀྱི་ཡོད། ཆོས་ལུགས་ལྔ་ནས་སྤྱི་འཐུས་གཉིས་རེ་དང་ད་ལྟའི་ཆར་ཡུ་རོབ་དང་ཨ་རི་ཁེ་ན་ཌ་བཅས་ནས་ཆོལ་ཁ་ཆོས་ལུགས་དབྱེ་མེད་ཀྱི་སྤྱི་འཐུས་གསུམ་འདེམས་གནང་དགོས་ཀྱི་ཡོད། དེ་སྟེང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་འཐུས་གཅིག་ནས་གསུམ་བར་ཐད་བསྐོས་གནང་མི་གནང་དུས་བསྟུན་དཔྱད་དགོངས་ཀྱི་མདོ་དོན་ཁྲིམས་བཟོ་བ་46འདེམས་དགོས་ཀྱི་ཡོད། གཤམ་ལ་བོད་ཀྱི་བུད་མེད་ཚོགས་པ་ནས་བུད་མེད་ཀྱི་ནུས་ཤུགས་གོང་འཕེལ་གཏོང་རྒྱུའི་ཟབ་སྦྱོང་གནང་བཞིན་པའི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་བཅར་འདྲི་ཞུ་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་གོ་སྒྲིག་ཐོག་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཞི་བདེ་གླེང་མོལ་ཁང་གི་ནང་། ཉིན་གྲངས་11གི་ཚད་མཐོའི་སྣེ་ཁྲིད་ཟབ་སྦྱོང་ཞིག་ཟླ་བ་འདིའི་ཚེས་7ཉིན་འགོ་འཛུགས་བྱུང་ཡོད་པ་རེད། བུད་མེད་ཀྱི་ནུས་ཤུགས་གོང་འཕེལ་བཏང་སྟེ། སྤྱི་ཚོགས་ཀྱི་ལས་དོན་གང་ཅིའི་ནང་སྣེ་ཁྲིད་ཐུབ་ཐབས་ཀྱི་སྦྱོང་བརྡར་འདིའི་ནང་། རྒྱ་གར་གྱི་ས་ཁུལ་གང་ས་ནས་བོད་པའི་བུད་མེད་30ས་མཉམ་ཞུགས་བྱེད་ཀྱི་ཡོད་པའི་ཐོག་ལ། ཁོང་ཚོར་ལམ་སྟོན་དང་བསམ་ཚུལ་བརྗེ་ལེན་གནང་བར། གནད་ཡོད་བོད་པའི་བུད་མེད་འགོ་ཁྲིད་ཁག་ཅིག་དང་ཕྱི་རྒྱལ་གྱི་ཁྱད་ལས་པ་བཅས་མགྲོན་འབོད་ཞུས་ཡོད་པ་རེད། ཟབ་སྦྱོང་གི་སྒོ་འབྱེད་ཐོག་སྐུ་མགྲོན་དུ་ཕེབས་པ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་ཟབ་སྦྱོང་དེ་རིགས་དགོས་ངེས་ཡིན་པའི་སྐོར་གསུང་ཡག་ལ། Oh, I think there's a great need because I think younger people should take more ངས་བྱས་ན་དེ་འདྲའི་ཟབ་སྦྱོང་དགོས་གལ་ཆེན་པོ་རེད། གང་ཡིན་ཞེ་ན། བོད་མི་གཞོན་སྐྱེས་ཚོས་འགན་འཁུར་ཆེ་བ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལ། གཞོན་སྐྱེས་བརྒྱ་སྐོར་མང་པོས་སོ་སོའི་རྒྱལ་ཁབ་དང་སྤྱི་ཚོགས་ཀྱི་ཆེད་དུ་ཞབས་འདེགས་དངོས་འབྲེལ་ཞུ་འདོད་ཡོད་པ་ངས་ཤེས་ཀྱི་ཡོད། ད་རེས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགོ་ཁྲིད་སྦྱོང་བརྡར་གྱི་ལས་གཞི་འདིའི་དམིགས་ཡུལ་ནི། བོད་པའི་བུད་མེད་ཚོས་འཛིན་སྐྱོང་གཙོ་བོར་གྱུར་པའི་ལས་ཀྱི་སྣེ་མོའི་གྲས་སུ་ལེགས་པར་ཞུགས་ཐུབ་པའི་རེ་བ་བཅངས་པའི་ཐོག་ནས་གོ་སྒྲིག་བྱས་པ་ཞིག་ཡིན་འདུག་དེའི་ཐོག་ཟབ་སྦྱོང་དེའི་གོ་སྒྲིག་པའི་གྲས་ཉི་མ་ལྷ་མོ་ལགས་ཀྱིས་གསུང་ཡག་ལ། ང་ཚོས་གཙོ་བོ་ཤུགས་རྒྱག་ས་དེ་ནི་བུད་མེད་ཚོས་མཐོ་རིམ་གོ་གནས་ཐོག་ཕེབས་ཐུབ་པ་བཟོ་རྒྱུའི་ཆེད་དུ་ཡིན། ཁྱེད་རང་གིས་གཟིགས་དང་། རྩ་བའི་བུད་མེད་འཛིན་སྐྱོང་ཁང་ཁག་གི་ནང་སྐྱེས་ཕོ་མོའི་གྲངས་འབོར་འདྲ་མཉམ་ཞིག་ཡོད་ན་ཡང་། མཐོ་རིམ་གོ་གནས་ཅན་གྱི་མི་སྣའི་ཁྲོད་དུ་3%མ་གཏོགས་བུད་མེད་སླེབས་མི་འདུག་བྱས་ཙང་ང་ཚོས་དངོས་འབྲེལ་བུད་མེད་ཚོའི་ནུས་པ་གོང་འཕེལ་བཏང་ནས་སེམས་ཤུགས་སྤར་འདོད་འདུག་བོད་ཀྱི་བུད་མེད་ལྷན་ཚོགས་ནས་དུས་ནས་དུས་སུ་བུད་མེད་ཀྱི་ནུས་ཤུགས་གོང་མཐོར་བཏང་སྟེ། བུད་མེད་ཚོར་སོ་སོའི་ནུས་སྟོབས་ལ་ཡིད་ཆེས་གདེང་འཇོག་དང་སྤོབས་པ་སླེབས་པ་བཟོས་ཏེ། བུད་མེད་རྣམས་ནས་གོ་སྐབས་ཇི་ཡོད་ལེན་ཐུབ་པ་བྱས་ཏེ། སྤྱི་ཚོགས་ལ་ཕན་ནུས་ལྡན་པའི་ཞབས་འདེགས་བསྒྲུབ་རྒྱུའི་ཆ་རྐྱེན་བསྐྲུན་གྱི་ཡོད་པའི་ནང་ནས། ད་རེས་ཀྱི་ཟབ་སྦྱོང་འདི་གཞི་རྒྱ་ཆེ་ཞིང་གྲ་སྒྲིག་ཤོས་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད།